came here to party, I'm not gonna lie. So call up somebody, 'cause I ain't got the time. Nah, nah. I'm feeling myself in the best way. I'm gonna pretend it's my birthday. Got all of my friends going crazy, 'cause this is how we do. We'll go dancing in the club on a Saturday night. Go driving down Sunset, feeling alright, yeah, yeah. Doing anything we like. We'll go cruising down the beach till the morning light. So wild and free, feeling so alive, yeah, yeah. Doing anything we like. ཨ་མ་མ་མ། དེ་རིང་གནམ་གཤིས་དངོས་གནས་དཔེ་སྐྱིད་པོ་འདུག་བྱས་ཙང་གྲོགས་པོ་གྲོགས་མོ་རྣམ་རྒྱལ་རྣམ་པ་ཚོ། ད་པེ་རིས་སླེབས་ཡིན་ན་ད་ས་ཆ་འགྲོ་ས་བཱས་ཏིལ་ལ་དེ་ཚོ་འགྲོ་དགོས་རེད། དངོས་གནས་བཱས་ཏིལ་ལས་སོ་ལེན་ཅེ་བཱས་ཏིལ། ཨ་ནི། བཱས་ཏིལ་ཧྥ་རན་སི་གི་བཱས་ཏིལ་ལ་ག་ལ་ནི་ཉི་མ་ད་བཱས་ཏིལ་ལ་དེ་ཧྥ་རན་སི་གི་ཅིག་བཙོན་ཁང་རེད་དོ། ཧྥ་རན་སི་གི་ཅིག་ད་ཨར་ཊིསི་ཨ་ནི་ནོ་ཝེ་ལིསི་ད་སྐད་གྲགས་ཆེ་ཆེ་ཚང་མ་ལོ་བཙོན་ཁང་བཱས་ཏིལ་ལ་དེ་བཅུག་དོ། ཨ་ནི་ཧྥ་རེན་ཆི་རི་ཝོ་ལུ་ཤན་དང་པོ་འགོ་བཙུགས་ས་དེ་བཱས་ཏིལ་རེད། བྱས་ཙང་བཱས་ཏིལ་ལ་དེ་ཧྥ་རན་སི་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཅེས་ཞུ་ཡ་ཡིན། ཀྱེ་སུན་ཀྱོ་དེ་ས་ཆ་ཡག་པོ་འདུག་ཀྱེ། ས་ཆ་དེ་ག་རེ་ལབ་རེད། ས་ཆ་མིང་། ས་ཆ་དེ་མིང་ལ་ཡ་བཱས་ཏིལ་ལབ། བཱས་ཏིལ། བཱས་ཏིལ། ཀྱེ་གྲུ་གཟིངས་ཡོད་མང་པོ་འདུག་དེ་ལ། ཨ་མ། ད་གྲུ་གཟིངས་ནི་ད་ཧྥ་རན་ཆི་ཐོག་ནས་བ་ཏུ་ལབ་ར་ད། ཨོ་དེ་ བ་ཏུ་པི་ལེ་སི་རེད་ད། དེ་བ་ལ་ཡ་ཅོ་རུ་མོ་དེ་ནས་མ་མི་དེ་ཚོ་དབྱར་ཁ་ཉི་མ་སྲོ་ནས་སྤང་ཁ་ཉལ། ཨ་ནི་ཝའིན་དེ་ཚོ་བཏུང་། ཨ་སོབ་སོབ་བྱས། ཧྥ་རན་ཆི་ལའིཕ་ལ་འདི་འདྲ་རེད་ད་ཕ། ལས་ཀ་བྱེད་དུས་ཙམ་པ་ལས་ཀ་ཡག་པོ་བྱེད་ཨོ་སི་ཊོ་བྱེད་ཀྱི་རེད་ད། ཡག་པོ་ཞེ་དྲག་བྱེད་ཀྱི་མ་རེད་ད། ལས་ཀ་དེ་ཚོ་ཏག་ཏག་ཚབ་བྱེད་ར། ཁོ་ར་སི་དེ་གའི་དེ་སྤང་ཁ་སྤང་ཉལ་རྒྱག་ར། ཨ་ནི་ཟླ་བ་རྫོགས་ར་ཡང་སྦ་ཁུག་སྟོང་པ་ཆགས་ཚར་ད། ཨོ་དེ་རེད། སྤྲོ་ཚར་ད། དེ་ཧྥ་རན་ཆི་ལའིཕ་རེད། ཁོང་ཚོ་དེ་ཁོང་ཚོ་གི་ཁ་ལོ་ལ་ན་པེ་ཤ་བསགས་རྒྱུ་ཞུ་ར། ད་ད་རང་ལ་ཕ་སྐྱིད་པོ་བཏང་ སྐྱིད་པོ་བཏང་ནས་ཕ་རྫོགས་བཏང་གི་ཡིན་ལོ་ར་ད། ཨ་ཁུ་ཚ་འགྲོ་དུས་སྦ་ཁུག་སྟོང་པ་བྱས་འགྲོ་གི་ཡིན་ལོ་ར་ད། རྒྱ་དེ་ཚོ་ཡོད་མ་རེད་ད། གཅིག་བསགས་རྒྱུ་དེ་ཕར་བླུགས་ནས་བླུགས་ནས་བས། ཨ་ཁུ་ཚ་འགྲོ་དུས་བེང་བེ་ལེན་སི་བེད་སྤྱོད་ཡོད་མ་རེད་ད། བེང་བེ་ལེན་སི་བཟོས་ཡོང་གི་རེད་ད། ག་ཅོ་ད། སྡུག་ག་གར་ཅོ་ད། ཀྱེ་སུན་ཀྱོ་འདི་ན་མ་ས་ཆ་དངོས་གནས་སྐྱིད་པོ་འདུག་ཀྱེ་ཇོ་རིན་པོ། ཨ་མ། གྲུ་གཟིངས་གོ། སྐྱིད་པོ་ཞིག་ཀྱེ། དོ། མཁའ་རླུང་གཙང་མ། ཁོར་ཡུག་སྙིང་རྗེ་མོ། ཨ་མ་གྲུ་གཟིངས་དེ་འདྲ་མང་། ཆུ་དེ་ཚོ་དྭངས་ཤིང་གཙང་བ། ཝེ་དེ་པེ་ས་སྤྲད་ན་ག་ཚོད་སྤྲད་འགྲོ་དགོས་ན་དེ་ཚོ་ད། དེ་ཚོ་འདྲ་མི་འདྲ་ཡོད་རེད་ད། ཁ་ཤས་གྲུ་གཟིངས་ཆེ་དེ་ཚོ་ནང་ལོགས་ལ་མང་ཆེ་ཟ་ཁང་རེད། ཁ་ལག་ཟ་ས་འདྲ་བོ་ད། ཡང་ཆེ་ཆེ་ཁ་ཤས་དེ་ཡང་ཊུ་རི་སི་ཊི་ཁྲིད་ནས་ཡར་མར་འགྲོ་མཁན་ཡོད་རེད། སོ་སོ་གླ་འགྲོ་འགྲོ་ཡ་ཡོད་ར། དེ་ག་འགྱོ་མ་འགྱོ་ཡོད་རེད་ཅེ། ད་པར་ཊི་བཏང་མཁན་མང་པོ་འདུག་ད། ཆེ་ཆུང་ཚང་མང་པོ་ཞིག་ཡོད་རེད་ད། གྲུ་གཟིངས་ཉོས་མེད་ཅི་མ། གྲུ་གཟིངས་ཉོ་ཡ་ད་བཞག་ཤོག་གྲུ་གཟིངས་བཏང་ས་གེ་མོ་ད་ལ་སིན་འགྲོ་གཅིག་པོ་བཏང་དེ་ཡར་ད་ཆབ་མི་འདུག་ནི་ད། གྲུ་གཟིངས་བཏང་མཁན་ཡོད་རེད་ད། ཀྱེ་གྲུ་གཟིངས་ཉོས་ར། གྲུ་གཟིངས་དེ་བཞག་བཞག་ཡོད་རེད་ད། ཁོང་ཚོ་ཧྥ་རན་ཆི་མང་པོ་ཅིག་གིས་གྲུ་གཟིངས་ཉོ་གི་ཡོད་རེད་ད། དཔེར་ན་ཧྥ་རན་ཆི་དཔེ་ཆ་བཞག་ན། ཧྥ་རན་ཆི་100་ནང་ལོགས་ནས་90་ད་ཙ་ལ་ཡ་ད་མོ་ཊ་ཡོད་པ་ནང་བཞིན། 50%་གི་ཤོར་ར་50་མི་ཚང་མ་ལ་གྲུ་གཟིངས་རེ་རེ་ཡོད་ལབ་ཀྱི་ཡོད་རེད་ད། ཨ་ལེ། མི་རེ་རེ་གྲུ་གཟིངས་རེ་རེ་ཉར་གྱི་ཡོད་རེད་ད། འགའ་ཤས་ཡང་དེ་ལ་འཚོ་བ་སྐྱེལ་གྱི་ཡོད་རེད་ད། གྲུ་གཟིངས་ཞོན་ར་ཉ་ཟིན་ག་འགྲོ་དེ་འདྲ་བྱེད་མཁན་ཡང་ཡོད་རེད། ཡིན་ནའི་མང་ཆེ་དེ་སོ་སོའི་སྣང་བ་སྐྱིད་སྐྱིད་བྱས་ནས་གྲུ་གཟིངས་ཟིན་ཡོད་རྐྱང་རྐྱང་རེད། སྐྱིད་པོ་རེད་ད། ད་དེ་ཙ་ད་ཇོ་རིན་པོ། ད་ life is fun ལབ་ཡ་ཅོག་ཁོང་ཚོ་གི་ཧྥ་རན་ཆི་ལའིཕ་ལབ་ནས་དེ་འདྲ་རེད། ཡིན་ནའི་ཁོང་ཚོ་ཡང་ཧར་ཌི་ཝོར་ཀིང་ཞེ་དྲག་བྱེད་ཀྱི་མ་རེད་ད། ག་ཅི་ལབ་ན་ཨན་སེ་སི་ཊར་དེ་ཚོ་གིས་ད་ཁོ་རང་ཚོ་ཅིག་པེ་ཤ་མང་པོ་བསགས་ཤོར་ར་ད། ད་འོག་གི་ཞིག་མི་དེ་ཚོ་གི་སྐྱིད་པོ་བཏང་ཡ་མི་ཤེས། པེ་ཤ་བསགས་ཡ་ད་ཚོང་རྒྱག་ཡ་དེ་ཚོ་ཞེ་དྲག་ཞེ་དྲག་ཁྱེད་འཇོན་གི་མི་འདུག་བསམ་བསམ་ར་ཞིག་འདུག་ང་བསམ་བློ་ལ། གལ་མ་ད་པར་ཅིག་རྒྱག་ར། དེ་ཅིག་དེ་ད་དེ་པར་ཅིག་རྒྱག་ཡིན་ད་ཡིན་ད་ད། ཨོ་ད་ད་ར། ཡེ་ལ་ཅ། ཐུགས་བདེ་ཨ་ཕོ་ས། ཕོ་ས་ཉམས་ཤིག་སྟོན་དགོས་ར། ཕོ་ཉམས་ ཕོ་ཉམས་ཅིག་སྟོན་ཤོག་ངས་པར་ཅིག་རྒྱག་དགོས། ས་ཆ་སྙིང་རྗེ་མོ་འདུག་བྱས་དེའི་ས་ཆ་དེ་ལ། འདི་ཚོ་མེ་མོ་རི་ར། ད་ལའིཕ་ནང་ལོགས་ལ་མེ་མོ་རི་ར་ཇོ་རོང་པོ་ད། དངོས་གནས་རེད་ཤག་མ་འོངས་པ་ལ་ལའིཕ་ནང་མེ་མོ་རི་དེ་ག་དུས་ཐོན་དགོས་ན་ལོ་10་20་ལྟ་གི་ར་ནི་བྲོ་བ་ཞུ་ཡོད་ར། ཁྱོད་ར་པར་དེ་ཚོ་ཡོད་ར། ཅིག་ལྟ་གི་ར། བྲོ་བ་ཁོ་ར་མ་འདྲ་ར་ཞོ་རེད་ཅེ། རེད་འདུག་ལེ། དངོས་གནས་ཁོ་ལྕམ་གོ་ལོག་ག་རེད་ཤག་ལེ། ས་ཆ་དེ་ཨེ་འདྲ་རྫིག་པོ་འདུག་དེ་ད་དེ་རིང་ངོ་སྤྲོད་བྱེད་ཁོ་རེད། དེ་ནས་མ་དེ་དེ་གྲུ་གཟིངས་ཨེ་འདྲ་ད་སྐྱིད་པོ་ཁྱོད་ཀྱི་བི་ཌི་ཡོ་དེ་4K་ར། ཨོ། 4K་ར། ཨོ་4K་རེད་ད། ཨ་དོ་དེ། ཨ་མོ། ས་སྐྱ་སྐྱིད་པོ་རེད་ཤག་ཅེ་དེ་འོ་དེ་དེ་རིང་ང་ཚོ་དེ་པ། ཨོ་ཁེ་གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས་རོ། ད་ལྟ་ང་ནི་ད་ང་ཚོ་གི་པེ་རིས་གི་ད་ལྟ་བཱས་ཏི་ཡོད། ང་ཚོ་བོད་པ་ཚོ་སྐྱིད་པོ་རྒྱག་ས། ད་འདི་སྒང་ལ་ལྟ་ན་མཐོང་གི་རེད་ར། འདི་སྒང་ལ་རྡོ་རུ་རིང་པོ་ཞིག་ར། འདི་བཱས་ཏི་ལ་ར་ང་འདི་ལ་ཡོད། འདི་ལ་ད་ལྟ་འོང་དུས་བྱས་ཏེ་ད་ང་ཚོ་རོགས་པ་ཚོ་ང་ཚོ་ཁྱམས་པ་འདྲ་བོ་སླེབས་ཡོད། ནས་སྐད་ཚ་བོ་ཡོད་ས་རེད། ཨོ་ཁེ། ཀེ། ད་ལྟ་མོ་ཊ་འགྲོ་བསྡད་ད་ཁྱེད་ཚོ་སྐད་ཡག་པོ་གོ་གི་མེད་ཧོ་མེད་ད་དགོངས་དག་ལན་ར། སྐད་ཡག་པོ་མ་གོ་ན། ཨ་ནི་ད་ལྟ་ངའི་མཉམ་དུ་ལ་བསོད་ནམས་འགྱུར་མེད་ཡོད། ཨ་ནི་ད་ལྟ་ང་ཚོ་གི་པར་པ་ཨ་ནི་འདི་རེད། ཉི་མ་ཟེར་ལ། ཨ་ནི་བསོད་ནམས་འགྱུར་མེད་ང་གཉིས་ད་ཡ་མ་སྐོར་ར་འདྲ་རྒྱབ་འགྲོ་བསྡད་ཡོད་ལ། ཨ་ནི་གསུང་རྒྱུ་ལ། ལ། ཁྱེད་ནང་ད་ད། ག་རེ། ད་ལས་ཡ་ར་ཁྱོད། ཨ་ནི་ད་ཁྱེད་རང་ངོས་ནས་བཤད་པ་ཡིན་ན་ཡོ། མ་འོངས་པ་གི་ང་ཚོ་གི་ད་ཅིག་བོད་པའི་གཞོན་སྐྱེས་དེ་ཚོ་ད་སྐད་འབོད་ལ་ཞེ་དྲག་སླེབས་མི་འདུག་ཁ་ཆེ་སླེབས་འོང་བར་སོང་། ད་དེ་རིང་སང་ད་གཞོན་སྐྱེས་དེ་ཚོ་ལ་ཡ་ད་ག་རེ་ཟེར་མི་འདུག་གཞོན་སྐྱེས་ཚང་མ་དེང་སང་ལས་ཀ་བྱེད་དེ་ཉིན་ལས་ཀ་བྱེད། ཨ་ནི་སོ་སོའི་གི་ཞིག་ལྟོ་གོས་ཀྱི་འཚོ་བ་དེ་ལ་ཐིམ་འགྲོ་དུས་ཙམ་པ་དེ་སྤྱིར་བཏང་ལས་ཡ་དེ་གཅིག་ད་མ་ལས་རྒྱུ་མཚན་གཅིག་ད་དེ་རེད་བསམ་གྱི་འདུག་གཉིས་ནས་ད་གཉིས་ལྡན་དེ་ག་རེ་བསམ་གྱི་འདུག་ན། ད་སོ་སོའི་ཕ་མའི་ངོས་ནས་གཞོན་སྐྱེས་ལ་ཡ་མར་སློབ་གསོ་སྐྱོན་ཡ་རེད། སློབ་སྦྱོང་སྤྲད་ཡ་རེད། བོད་དོན་གྱི་ཅིག་ཁྱབ་བསྒྲགས་དེ་ཚོ་མར་བཅུག་ཡ་རེད། དེ་ཚོ་ཞེ་དྲག་མ་གནང་ཙང་རེད་བསམ་གྱི་འདུག་ད་དེ་གཉིས་འགྲོ་རེད་བསམ་གྱི་འདུག་མ་གཏོགས་གཞོན་སྐྱེས་དེ་ཚོ་སེམས་ཤུགས་མེད་པ་དང་ཨ་ནི་བོད་དོན་ལ་ཡ་དེ་སྙིང་སྟོབས་མེད་པ་དེ་འདྲ་རེད་བསམ་གྱི་མི་འདུག་རེད་རེད། དངོས་གནས་དེ་ཧང་སང་ཡག་པོ་གསུངས་སོང་། ཐུགས་རྗེ་གནང་། གོ་གོ་ད་ཅི་ད་ང་རང་བསམ་ཚུལ་རང་ཡིན་མ་གཏོགས་མི་སྒེར་གྱི་བསམ་ཚུལ། ད་ག་རང་རེད། Okay, thank you guys. ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་ཡ། དངོས་གནས་ལ་བསོད་ནམས་འགྱུར་མེད་ཁོ་རང་གི་དངོས་གནས་ལ་ཅིག་ད་ང་སྐྱེ་བོ་འགྲོ་མ་སོང་། སེམས་ནང་ལོགས་ཀྱི་ད་ཁོ་རང་གི་ཚོར་བ་དང་ཁོ་རང་གི་དངོས་གནས་སྤྱི་ཚོགས་ནང་ག་རེ་མཐོང་རྒྱུ་དེ་ད་ང་ཚོ་མི་མང་ལ་ཁ་རི་ཁ་ཐུག་བཤད་ར། དེ་ངས་ཞེ་པོ་སྣང་བ་འགྲོ་སོང་ལབ་ཡ་ཡིན་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་ཚོ་རྗེས་ལ་ཐུག་ར། མ་རེད་ད་འགྲོ། ལགས་སོ། ཡ་འགྲོ་ར།